ཟེར་སྐྱོ། ཏིས་གྲ་སྒྲིག་བྱེད་དེ། ད་ཅི་དེ་ད་ད་ཅི་ད་ད་ཅི་དེ་ཨའུཊ་ཕིཊ་རེད་ཁྱེད་ད་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། མ་གཏོང་དང་། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་རིང་ཝི་ལོག་གཉིས་པ་དེ་བཟོས་ཡོད་ར། གཉིས་པ་ལ་ད་ཉི་མ་གཅིག་ག་ཞིག་རེད་ར། འོ་དེ་འདྲ་རོ་ཅི་རེད། ཨ་ནི་ད་ང་ཚོ་མེ་ཧྥེར་ལ་སླེབས་ར། འཁྱམ་ག་ནི་སྤུ་གུ་དེ་ཚོ་ཁྲིད་ནས་ར། ཨ་ནི་ང་རང་ཚོའི་མཉམ་དུ་དཔེ་སྐྱིད་པོ་འདུག་ཉི་མ་གཅིག་དེ་ར་སྐྱིད་པོ་ལྷོད་ལྷོད་བྱེད་ར། ཡོད་སྐྱིད་པོ་འདུག་མི་འདུག་ཕྱི་ལོགས་ཐོན་འོང་ད་ག་རང་མེ་ཧྥེར་ནང་ལོགས་ར་སྐོར་ར་རྒྱག་དེ་ར་སྐྱིད་པོ་ཡོད་འདུག་མི་འདུག་འོ་དེ་འདྲའི་རོ་ཅི་རེད། ཨ་ནི་ད་ད་ལྟ་ང་ཚོ་ཆུ་ཚོད་ཞོགས་ཀས་ང་ཚོ་སུའི་མིང་བྱས། ཨ་ནི་ལན་ཆི་ང་ཚོ་ཡོད་མ། ལན་ཆི་ང་ཚོ་ཨེཌ་བྱས་མི་འདུག་ར། ཞོགས་ཀས་དང་དགོང་དག་ཁ་ལག་ང་ཚོ་ཨེཌ་བྱས་རེད། ལན་ཆི་ང་ཚོ་ཨེཌ་བྱས་མེད། ལན་ཆི་ང་ཚོ་ད་རིང་KFC རོ་ཞིག་ང་པ། འོ་དེ་འདྲའི་རོ་ཅི་ཟ་དེ་པ། ཨ་ནི་ད་ཁ་ལག་རེད། ད་ད་ལྟ་ཆུ་ཚོད་4དང་ཕྱེད་ཀ་ཟིན་ཤི་ར། 4དང་ཕྱེད་ཀ་ནས་5དང་ཕྱེད་ཀ་བར་དུ་ཊི་ཊའིམ་རེད་ར། ང་ཚོ་ཝ་ལ་སི་བིཆ་ལ་འགྲོ་ཡ་རེད། བིཆ་ལ་ཏམ་བུ་ལ་རྩེ་གོ་རེད། ཨ་ནི་ཇ་ཇལ་མུ་རི་ཚང་མ་ཡོད། ད་བིས་ཀེཊ་རོ་ཅི་ཡོད། ད་ངས་རྣམ་པ་ཚོ་སྟོན་གི་སྟོན་བྱུང་ར། ཕ་ལ་ནི་ཕར་འགྲོ་ཡ་ཡིན་ར། ཨ་ནི་ཕ་ལི་ར་ནི་སྟོན་གི་སྟོན་བྱུང་གོ། ཨ་ནི་ཁོང་ཚོ་ནི་ཚར་མི་འདུག་ད་ང་འགྲོ་ཤེས་པ་ཨ་མ་ང་རང་ཡིན་ཡོ། ཕ་ལྷོད་ལྷོད་བྱིན་ཏེ་ཇ་བཏུང་བྱིན་ཏེ་ཨ་ནི་མ་ཤི་ད་འགྲོ་གི་ཡ་ཡ། དེ་ད་ཨ་ཅེ་ཟླ་སྒྲོན་གྱིས་ཀུན་དགའ་ཚེ་དཔག་གི་དེ་ཞིག་བསྡད་ས། ཨ་མ་ད་ཨ་ཅེ་སྟབས་ཚིག་ཡོད་རྒྱ་སི་ཤེ། ད་གཅིག་རྒྱབ་སྟབས་ཚིག་གཅིག་འདི་ན་ཏིང་ངེ་རེད། དེ་ད་ཨ་ཅེ་ནང་དེ། ཤོ། ཚ། ཚ་ཚ། Very good. ཨ་ཅེ་དཔེ་ཡག་པོ། ད་ནང་ད་ནང་ཚེ། ད་ཟླ་སྒྲོན་ག་འདྲ་སྟབས་ཚིག་ཡོད་འདུག་ད་བི་བི་ཞིག་འདི་འདྲ་རེད། འདི་མ་ར། ཧེ་ལ། ང་ཅིག་པིང་གོ་ཟ། ང་ཅིག་པིང་གོ་ཟ་དེ། སྟབས་ཚིག་ཀྱང་ཐང་ཤིང་འདུག་ནོར་ཁེ་དེ། གོང་དུ་བཤད། Very good. དཔེ་ཡག་པོ། ཨོ་འདུག་སྟེ། ཨ་ཅག་དང་ཨ་ཅེ་ནང་ཚེ་དང་ཨ་ཅེ་ཚོ་སུ་པབ་རེད། དེ་ནང་ལོགས་བཏིང་དང་། དེ་ནང་ལོགས་བཏིང་བི་བི་ལ་དེ་ས་སི། དེ་ཡང་ངའི་ཀྲོ་ལི་དེ་བདག་པོ་མ་རྒྱག་ར་ཡ། ཨ་ནི་ཁ་ལོ་རེད། ཨ་མ་དེ་དེ་ཁ་དེ་རྒྱག་རོགས་བྱེད་ད། དེ་དང་ང་ཙི་ཙི་དེ་འདྲ་ཟ་ཤི། དམར་པོ་ཡི་ཙེ་མིན་པ་དེ་ད་དེ་འདྲ། ཞིག་ལ་ཨ་འདྲ་ཟ་ད་ཙི་ཙི་ཟ་དོ་བདག་པོ་མ་རྒྱག་ར་ནི་ཀུང་བ་བུ་ག་ལ་དེ་རེད་དེ། ཨ་འདྲ་ཟ་ར་ངི་ཚེ་པོ་ར་ཙེ་མི་དང་གོ་ད་ལག་ཙེམ་གས་འདི་ཚང་མ། དེ་ཆགས། འདི་གྲ་སྒྲིག་བྱེད་དེ་དེ། ད་ཅི་དེ་ད་ད་ཅི་ད་ད་ཅི་དེ་རིང་ཨའུཊ་ཕིཊ་རེད་ཁྱེར་ད་ར། ད་ཅི་ཨེ་ལབ་དེ། ཨོ་ཅི་ཅི་ལབ་ད་རིང་མ་ཅི། སབ་སི་ཀ་རའིབ་ལབ་ད། ད་རིང་དེ་ཨེ་ཅི་ཨེ་ཅི་དེ་ཨ་མ་ད་ཅི་དེ་ད་རིང་མ་ཅི་ཨོ་ཅི་ཅི་ལབ་ད། ད་རིང་ག་དེ་ཨོ་ཅི་ཅི། ང་ག་འདི་དོ་ལབ་དེ་ར། ང་ག་འདི་དོ་ལབ་ཇ་མ་ད་ཨེ་དེ་ལྟ་ནི་ལབ། དེ་ལབ་དེ་ལབ། དེ་ལབ་ད། ལ་ད། ལ་ད་ཅི་ལ་ཨ་མ་ཡིན་ནམ་འདི། ད་ཅི་ག་འདི་དོ་དེ་རིང་། ད་འགྲོ་ཆུ་ཚོད་5དང་ཆག་མི་ཤོ་མ་ལ་ས། དེ་ནང་ཚེ་ག་འདྲེ་དོ། ཨ་ཀེ་ལ་སེ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་Tibetan Sister ཐོག་ནས་རྣམ་པ་ལྷན་རྒྱས་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། མུ་མཐུད་ནས་རྒྱབ་སྐྱོར་ཡིན་པ་ལོ། ཨ་ནི་ད་ང་ཚོ་ད་ལྟ་ཝ་ལ་སི་བིཆ་ལ་འགྲོ་གི་ཡོད་ར། ཁ་ལ་ན་དེ་ལ་ཆུ་ཚོད་5པ་ལ་འཛོམས་སྐོར་ཡོད། མི་ཚང་མ་འདི་ང་ཚོ་ནང་མི་big family ད་ཨ་ཅག་གཡང་འདུག་ག་ཨ་མ་སྙིང་རྗེ། ང་རང་ལག་པར་ཅ་ལག་ཧང་སང་མང་པོ་ཡོད་ར། ཧང་སང་ང་ཁྱུ་ཐུབ་མ་སོང་། འདི་ངའི་བུ་མོ་དེ་ད་ད། ངའི་བུ་མོ་རྒན་ཤོས་དེ་ད་ད་ཧུང་ཧུང་ན་ཁ་ལོ། ངའི་བུ་མོ་རྒན་ཤོས་ད། ང་ཚོ་འགྲོ་བསྡད་ཡོད་རེད། དེ་ཁྱོད་རང་ཚོ་ལ་བིའུ་ཞིག་སྟོན་ར། ང་ཚོའི་སྔོན་མ་སབ་སི་ཀ་རའི་བར་རྙིང་པ་ཡིན་ན་ང་རང་ཚོའི་ཅིག་བརྙན་ཐུང་ནང་ལ་བིའུ་ལྟ་ས་རྒྱུ་མང་ཆེ་ད་གཟིགས་ས་རྒྱུ་རུ་གཟིགས་ན་གཟིགས་ས་རྒྱུ་རུ་རེད་ར། མཐོང་ཡོད་ཡོད་རུ་རེད། ད་ཡིན་ཡ་ང་ཚོའི་སབ་སི་ཀ་རའི་བར་ག་རེ། ང་རང་ཚོའི་གི་ག་རེ་སབ་སི་ཀ་རའི་བར་གསར་བ་དེ་ཚོ་ལ་ལས་ཡོད་ར། འདི་གཉིས་ཡིན་དུས་ལ་ཡང་ཁ་ཤས་ཡང་སབ་སི་ཀ་རའི་བར་གསར་བ་དེ་ཚོས་དེ་ན་བྱིན་ན་དངོས་གནས་མཐོང་གི་ར་ཡ། ང་ཤ་ང་ངའི་རྒྱབ་ལོགས་ཡོད་པ་དེ་བྱིན་པ། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་ཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་ཁྱེད་ད་རིང་ཁྱེད་མཉམ་དུ་སྐྱེལ། དུས་ཚོད་ག་དེ་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པད་སྒོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་ཚོད་ཐོན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེར་སོང་ཁྱེར་སོང་ཁྱེར་སོང་། འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེར་སོང་། དངོས་གནས་ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནས་ང་རང་ཐལ་མོ་གཅིག་བཏང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་ཅིག་སྟེ། ད་ང་ཚོ་ཡ་ཆ་མ་ཆེ་ ཌི་ནར། ཌི་ནར་འགྲོ་དེ། ཌི་ནར་ལ་འགྲོ་གི་རེད། ཤོག 你说一年是不是？ ང་ཚོ་མེ་ཌམ་ཁ་ལག་ཆུ་ཚོད་2་ཟིན་ནས་ཁ་ལག་ཟ་ཡག་པོ་ལ་ཡོད་ལ། ཨོ་ད་ཁ་ལག་ Chili flakes, oregano वाला दे दीजिए। ན་དེ་ཨ་ནི་དེ་ཁོང་ཚོ་སར་བིས་དཔེ་ཡག་པོ་བྱེད་འདུག་ར། ང་ཚོ་ལེན་ད་འདི་ཁོང་ཚོ་དགའ་བྱེད་འདུག་དཔེ་ཡག་པོ་བྱེད་འདུག་ར་ཡ། ཉོབ་སྣང་རོ་བྱེད་མི་འདུག་ང་ཚོ་ཕྲུ་གུ་མང་པོ་ར་ཡ། ནི་དགའ་བོ་དཔེ་བྱེད་འདུག་སྙིང་རྗེ། ང་ཚོ་མོ་ནི་མི་ནི་པི་ཙ་འདུག་ང་ཤི། ཉ་ཡོད་ཉ་རོ་གོ་མི་རྒྱུ། ད་བའི་ཞིམ་པོ་གི་ཨ་འདྲ་འདི་ཉ། ཝའོ། ཡག་པོ། ད་ཨ་མ་ཟ་ཟ་ར། ད་ང་ཟ་རེད། དེ་ལ་ཉེ་བོ་གནང་གོ། ཨེ་ཞིམ་པོ་འདུག་ད་ཇ་ལེ་བི་ད་དཀོན་མཆོག་གསུམ་མར་ན་ཁོ་རང་ཉོས་ཟ་རེད་ཞིམ་པོ། མར་བྲོ་བ་གི། དེ་སུ་གི་གོ། ཞིམ་པོ་ཡོད་འདུག་ཇ་ལེ་བི། ཇ་ལེ་བི आप बनाया, बहुत अच्छा है। हाँ, टेस्ट बहुत है। हाँ, हम YouTube पे डालेगा, आप देखना। हाँ, हम YouTube बनाता है। ठीक है ना? शेफ ཁོ་རེ་ཤ་ཇ་ལེ་བི་ཇི་ཞིམ་པོ་དཔེ་འདུག་ཨ་པི་ཙ་སི། ད་ཁ་ལག་ཟ་ཚར་ཡིན། ད་ཐ་ནང་ལོག་འགྲོ་གི་རེད། ངས་ཁོང་ཚོ་སྙིང་རྗེ་ཏིག་ཏག་ག་རེ་གནང་འགྲོ་ཟེར། ཨ་མ་ཁོང་ཚོ་བར་བར་ལེན་གོ་རེད་ལ་མེ་ཌམ་འདི་ཚོ་ལ་སར་བིས་ཡག་པོ་ག་ར་ལ་ཟེར་ཡ་འོང་ཕྱིན་ཡ་རྫུན་མ་ཤི་མེད། རྒྱ་མང་པོ་ལས་ཤོད་ཡ་ང་ཚོ་ལ་སར་བིས་སར་བིས་འདུག་ཁོང་ཚོ་ལ་བཀའ་དྲིན་མི་འདུག་ཨ་མ་བདེན་བདེན། དེ་འདྲ་ཁྱིམ་ནི་འདུག་དེ་འདྲ་ཁྱིམ་ནི་འདུག་འདི་ཟ་འདི་ཊ་རའི་བྱེད། འདི་ཊ་རའི་བྱེད། འདི་ཟ་སྔ་མོ་འདི་ཁྱིམ་ལས་ནི་བྱེད་འདུག་པ། ད་དུང་སོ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 ་ལས་ད་ར། མོ་ཚང་མ་ཁྱིམ་ནི་འདུག་མོ་བུ་མོ་ཚོ་བུ་ཆུང་ཆུང་བྱེད་ཡ། ས་རི་གྱོན་ལས་ཀ་བྱེད་ཅེས། ཨ་མ་དེ་ཉུང་པ་རུ་སྟན་ད་རིང་ད་ཁོང་ཚོ་སོང་། ཁ་ལག་ཞིམ་པོ་བྱེད་འདུག་དེ་ནས་མ་བྱིན་ན་ཨུ་ཚུགས་གདོང་པ་ལ་ཆུ་མ་བྱིན་ན། ཆོས་ལུགས་ད་འདི་ད་འདི་ནི་གི་སེམས་ཡ་སེམས་ཡ་ད་ཆོས་ལུགས་ཡིན་འདི་ལས་སོང་། ཆོས་ག་ཟུམ་ཚ་རེ་ཚ་རེ་ད་འདྲ་བུ་ང་བུ་ང་ལོ་སུམ་ཚ་རེ་ད་འགོ་བཅུ་མེད་ས། ནམ་མཁའི་ཁུར་མ་ལེ་རུ་ར་སྤང་གི་མེ་ཏོག་འཇའ་རུ་ར་མི་སེམས་ཁ་ཆེ་ར་བ། ལྷ་ཡི་སེམས་མོ་འཇའ་མེ་ན་བུ་ང་མེ་ཏོག་དྲི་བའི་ན་ཆོས་ཟུམ་ཉི་མ་མ་ཐུབ། འབུམ་ཆོས། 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 ཆོས་དང་ཧིང་གཏམ་ཧིང་གཏམ་བཤད་དེ་དེ་དང་དེ་དང་མི་ཚེ་གཅིག་རང་ཧིང་གཏམ་བཤད་དགོས་ནོ། འབུམ་ཆོས་དང་ཕ་མ་ཕ་མ་སྟབས་བདེ་དེ་དང་དེ་དང་སེམས་ཁ་དགའ་བ་ཚད་མེད་བྱུང་མེད་ས། ཡ་ད་ང་ཚོ་དེ་ཐོན་འགྲོ་ཡ་ཡིན། ང་ཚོ་ལ་གེ་ཇི་ལ་ག་ལེ་ས། མེ་ཀབ་འདི་རེད། མེ་ཀབ་ཞག་རྩི་རུ་ཙམ་བྱེད། གནམ་གཤིས་གར་དུ་ལ་བས་དེ་ལ་རུམ་ན་དེ་ནས་ཡོད་ཀྱུ་འདུག་ག་ཕྱི་རུ་དེ་བི་སེ་འགྲོ་དུས་ཡ་ཇག་ཇག་ཆ་ཡ་ད་འོ་དེ་དུས་ཚོད་དེ་སླེབས་ས་ཇག་ཇག་ཤ་འོན་དུས་ཚོད་སླེབས་ས་ཤ་ཨོ་རི་ས་ལ། ཨ་ནི་རོ་རི་ཤ་ད་གཞིས་ཆགས་ལ་ཇག་ཇག་ཆ་ཡོད་ན་ཧ་མ་སོང་། Oh my God, how I'm looking fat. ཡོད་རྒྱག་པོ་ཆ་ཤ་ཀྱེ། པ་མ་རེ་ཤི། ཁྱི་ལོ་བཅུ་ཕར་ཤི། རུམ་སེམས་ཀྱི་ཅ་ལག་ད་ག་རང་རེད་ས། ཉི་མ་གཅིག་མི་ཤི་ལེན་པ་ནི་ཅ་ལག་མང་པོ་ཁྱུག་མ་ར། ཡ་ཡ། ཨ་ནི་ད་ཐོན་འགྲོ་ཡ་ཡིན། སྐད་ཅིག་ཞུ་ཡ་ཅ་ལག་ལས་འདོད་ལེན་འདོད། ཧིན་སྒོར་སེ་ལ་ཀྱེ། ཧིན་སྒོར་སེ་ལ། དེ་འདྲ་རོ་ཅི་རེད། ད་ཐོན་ཡིན་ར་ང་ཚོ་ལས་ཀ་ཚང་མ་ཚར་སོང་ཁྱུག་རྒྱག་རྩེ་བཏང་ཡིན། ད་ང་ཚོ་ཅེག་ཨའུཊ་བྱེད་ཚར་ཡིན། ར་ཁྱུག་དཔེ་བྱུང་སོང་། དེ་མ་ར་དེ་འདྲ་རེད་ད། हाँ, वैसे ये ना, मेफेयर। मैम, इनके साथ भी खींच, इनके साथ। हाँ, वो लोग तो हम लगा देगा, कुछ नहीं। मेफेयर में ना, वैसे कितना स्टार है मेफेयर का? 3 स्टार ऑनलाइन में दिखाएगा, but service 5 star deluxe है। हाँ, सर्विस तो बहुत अच्छा है आप लोगों का। सब अच्छा है, वो जो लंच डिनर जो जाएगा, सब बहुत अच्छा है। Please visit. Service तो अच्छा है, हाँ जी, हाँ। ངའི་ཨོ་ལོ་ལ་དགའ་ནས་དཀོན་མཆོག་གསུམ་ལས་ཀ་བྱེད་ནས་དེ་ངའི་ཨོ་ལོ་ལ་འཇུས་བསྡད་བཞག་དེ། ཨོ་ད་འདྲ་རེད། འགྲོ་ངེས་འགྲོ་མི་འདུག་ད་ང་ཚོ་མ། ང་ད་བྲིས་འདུག་ག་ང་འགྲོ་ངེས་འགྲོ་འདུག་ད་མང་མོ་མི་ས་ལ་ད་ང་ད། ཕྱི་ཟླ་6་པ་གཅིག་ལོ་ཡ། ད་ང་ཚོ་ཨོ་ཊོ་སླེབས་སོང་ཡ། འགྲོ་གི་ང་ཚོ་མོ་ཊ་ནང་སླེབས་རེད་དེ། ད་ང་ཚོ་ཨོ་ཊོ་སླེབས་སོང་ཡ། ཨ་ནི་ང་ཚོ་འགྲོ་ཡ་རེད་ལ་ད། སྐྱིད་པོ་དཔེ་ཞིག་ར། སྐྱིད་པོ་དཔེ་འདུག་སི་ཊཕ་དང་སར་བིས་དེ་ནི་རང་ཧང་སང་ཡག་པོ་འདུག་ད་འགྲོ་ཡ་རེད། ཡ་རེད། ད་ཨོ་ཊོ་ནང་ལ་འཛུལ་ཚར་ཡིན་འདུག་ཨ་མ་ཁྱོད་ཚོ་ཨ་མ་འདྲེ་ལ་སྐད་ཆ་བྱུང་ང་ད་ཨོ་ཊོ་ར་དེ། ང་ཚོ་པ། འོ་ད་ང་ཚོ་ཉི་མ་ཕྱེད་ཀ་རིང་ད་ང་ཚོ་རུམ་གཅིག་ལ་ཡིན་པ། ཨ་ནི་ང་ཚོ་མོ་ལས་ཟ་མོ་སྙིང་རྗེ་སྤུ་གུ་རིང་ཚོ་གྲོད་ལྟོགས་རེད། ཨ་ནི་ང་ཚོའི་ཁ་ལག་ཟ་མ་རེད། ང་ཚོ་པི་ཙ་ལྔ་ཡིན། པི་ཙ་པར་ཊི། ང་ཚོ་མོ་རེད། པི་ཙ་ཁྱེར་ནས་སོ་སྙིང་རྗེ། ད་ག་རང་ང་ཚོ་རུམ་ལ་ས་བ་ཧོ་ར་ལ་ཌོ་མི་ནོ་སི་ཡོད་ར། ཨ་མོ་པི་ཙ་ཉོས་ཁྱེར་སླེབས་སོང་། པི་ཙ་ཡོད་ཆེན་པོ་འདུག་མི་འདུག་མི་ཚང་མ་ཟ་འགྲོ་ཅི་རེད་ཤི་ར་ཡ། པི་ཙ་འདི་ནང་ལ་ཨ་ནི་ཚང་མ་འདུག་ད། ཡོད་ར་ད་སོ་སོ་གི་མར་གྷི་རི་ཊ་དང་ཁ་རི་པི་ཙ་ཆིས་པི་ཙ་དང་ཨ་ནི་ཆི་ཀེན་ཆེ་ཛི་ཝན་དང་འདི་ཚང་མ་མཉམ་དུ་རེད་ཤི་པི་ཙ་ཡོད། ཨ་ནི་ང་ད་མཐོང་དུས་ཧང་སངས་སོང་ཡ། ཉི་མ་ཐེངས་མ་གཅིག་མཐོང་ཡ་ད་མཐོང་ཨོ་ལོ་ཨོ་ཌར་ཀིན་དེ་དོ་ཡ། ད་ལྟ་དེ་ཁ་ཆེ་ར་ཨ་ནི་ཡོད་ཆེན་པོ་དེ་མི་འདུག་ཨ་ནི་གཅིག་གཅིག་ག་ས་པི་ཙ་ཊར་ཀིས་ཊར་ཀིས་ན་གཅིག་ལས་འདུག་ཨ་ད་ཡ། འོ་དེ་དཔེ་ཞིམ་པོ་དཔེ་འདུག་ཡ། ཨ་ནི་ཨེ་འདྲ་རོ་ཅི་རེད། ཨ་ནི་དེ་པི་ཙ་དེ་ཚང་མ་སྦྱིན་བདག་ངག་དབང་མཚོ་མོ་རེད་ལ། ང་མཚོ་མོ་པི་ཙ་འོ་དེ་ཆི་ཀེན་ཊར་ཀིས་ལས་དེ་རེད་ཤི། ཨ་ནི་ཞིམ་དྲགས་བྱུང་སོང་། ཨ་བ་ཐང་ཡོད་ཆེ་ད་ཆུ་ཚོད་10་དང་ཕྱེད་ཀ་ཟིན་ཤག་ད་ལྟ་རང་ནང་འབྱོར་ཟེར་ར། ཨ་ནི་བི་ཌིའོ་མཇུག་བསྡོམས་བྱས་མ་ར། མཇུག་བསྡོམས་བྱས་གཞན་ཡིན། ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ལ། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ཚང་མ་ལ།